ཕ་སྐད་ནི་ཕ་མེས་ཀྱིས་ངེད་ཅག་ལ་གནང་བའི་ལེགས་སྐྱེས་ཀྱི་ཐོག་མ་ཡིན་པ་དང་། ངེད་ཅག་གི་དྲན་པའི་ཁྲོད་དུ་ལུས་པ་མཐའ་མཇུག་གི་སྙན་དབྱངས་ཡིན། གངས་དཀར་ཏི་སེའི་གཡས་གཡོན། ཧི་མ་ལ་ཡའི་བསིལ་རླུང་། རྨ་རྒྱལ་བང་རིམ་ཉིན་སྲིབ། ཁ་བ་དཀར་པོའི་བློ་བཟང་། ཕ་སྐད་ནི་བརྗིད་ཆགས་གངས་རི་སྟོང་གི་བླ་སྲོག་ཡིན། སྟོད་ཀྱི་མངའ་རིས་སྐོར་གསུམ། བར་གྱི་དབུས་གཙང་རུ་བཞི། སྨད་ཀྱི་མདོ་ཁམས་སྒང་དྲུག་ཕ་སྐད་ནི་ཁ་བ་ཅན་གྱི་སྙིང་གི་འཕར་ལྡིང་དང་དབུགས་ཀྱི་འབྱིན་རྔུབ་ཡིན། འཇིག་རྟེན་ཆུང་ནས་ཆུང་དུ་འགྲོ་དུས། བོད་ཁམས་ཆེ་ནས་ཆེ་རུ་གྱུར་ཅིང་འཛམ་གླིང་གཞི་གཅིག་ཏུ་འདྲེས་པ་དེ་རིང་། བསོད་ནམས་ཅན་གྱི་མི་རྣམས་ཀྱིས་ཕ་སྐད་སྐྱོར་ཞིང་ཕྱོགས་བཞིར་འཐོར་གྱིན་འདུག་ཆུ་ཆེན་གྱི་རབ་ཁར། ངེད་ཅག་གི་ཕ་སྐད་ལུས་ཟུངས་ཟད་པའི་རྒན་པོ་བཞིན་གཅིག་པུར་ཕ་རི་སྒྲོལ་སའི་ཀོ་གྲུ་སྲུང་བཞིན་གདའ། གྲོང་ཁྱེར་གྱི་གྲུ་ཟུར་ན། ངེད་ཅག་གི་ཕ་སྐད་འགོས་ནད་སོང་བའི་བུ་མོ་ཉམ་ཐག་ཅིག་ལྟར་ཀུན་གྱིས་འཛེམ་ཞིང་དག་གཙང་དྲོ་འཇམ་གྱི་གནས་ཚང་ཞིག་མ་རྙེད། གནའ་མི་བོད་ཀྱི་གཏམ་དཔེ་ལ། ཕ་ཡུལ་བརྗེད་ཅིང་ཕ་སྐད་མ་བརྗེད་ཟེར། ཚེ་གང་ཕ་སྐད་བཤད་པའི་ཨ་མྱེས་ཨ་སྲུ་ཡིས་གློ་བར་སྣང་བ་སྐྱིད་དེ་ཅི་ཡང་བརྗོད་མ་སོང་། སྐད་ཆ་བཤད་རན་ལ་སོན་པའི་ཚ་བོ་ཚ་མོ་ནི་མིག་རྒྱན་ཅན་དུ་རློམ་པའི་ཕ་མས་ཕ་སྐད་སློབ་པའི་དབང་ཆ་འཕྲོག་ལྗོན་པ་དང་བྲལ་བའི་ལོ་འདབ་རྣམས་སྟོན་རླུང་ཁྲོད་དུ་རང་མདངས་ཤོར། ཁ་སོ་ནོར་བའི་ལུ་གུ་ཡང་བུ་ཡུག་ཁྲོད་ནས་འདར་སིག་སིག་ཨེ་མ། མ་ཎི་གླུ་རུ་ལེན་པའི་དུས་འདི་ལ། ཕ་སྐད་ཀྱི་བཀྲག་མདངས་སུ་ཡིས་སྒྲིབ། རྩ་བ་དོར་ནས་ཡལ་གར་འཇུས་པའི་དེང་གི་དུས། བདག་གི་ཉམ་ཆུང་ཕ་སྐད་སྙིང་རེ་རྗེ། ཁ་སང་ཉི་མ་བཞུད་ཞོར་དུ། དོ་ནུབ་ཟླ་འོད་འགྱེད་ཞོར་དུ། ལོ་རེ་ནས་ལོ་རེ་དབུལ་ཞིང་ཕོངས་པར་འགྱུར་བཞིན་པའི་ཕ་སྐད་འདི་ཉིད་སང་ཞོགས་ད་དུང་བདག་ལ་དབང་སྲིད་དམ། ལྷོ་ཁའི་ཡར་ཀླུང་ནས་གངས་ཅན་ལྗོངས་ཆེན། ཕ་སྐད་ནི་ཕ་སྤྲེའུ་བྱང་ཆུབ་སེམས་དཔའི་བྱམས་བརྩེ་དང་མ་བྲག་གི་སྲིན་མོའི་འཛུམ་མདངས་ཡིན། ཕ་སྐད་ནི་བྱིའུ་ཆུང་ཅོ་གས་རྩྭ་ཐང་ལ་འཕུར་བའི་སྙན་ཚིག་དང་ཁུ་བྱུག་སྔོན་མོས་ཞིང་གྲོང་ལ་བླངས་པའི་གླུ་དབྱངས། ཞོགས་པའི་དུ་བས་སྦྲ་ནག་ཁང་ཆེན་ལ་འཁྲབ་པའི་སྐོར་བྲོ་ཡིན། ཕ་སྐད་ནི་རྟ་ནོར་ལུག་གསུམ་གྱི་དགོད་སྒྲ་དང་གྲོ་ནས་སྲན་གསུམ་གྱི་ལང་ཚོ་ཡིན། ཡམ་བུ་བླ་སྒང་ནས་རྩེ་པོ་ཏ་ལ། ཕ་སྐད་ནི་སྒྲུང་ལྡེའུ་བོན་གསུམ་གྱི་གསེར་ལུང་དང་གཡང་གསར་34ཡི་གཤོག་རླབས་ཡིན། ཕ་སྐད་ནི་བཅུ་ཕྲག་རིག་པའི་གནས་ཀྱི་གད་རྒྱངས་དང་འཛམ་གླིང་གེ་སར་རྒྱལ་པོའི་སྒྲུང་རབས་ཀྱི་གཟི་བྱིན། སྲིད་པ་ཆགས་གླུའི་འགྱུར་ཁུག་གི་གཞུ་རྒྱན་ཡིན། ཕ་སྐད་ནི་གངས་ཅན་འགྲོ་བ་སུ་ལ་གཟིགས་པའི་རྒྱང་ཤེལ་དང་མ་འོངས་བསྐྱར་དར་འབྱུང་བའི་བློ་གྲོས་ཀྱི་གཏེར་མཛོད་ཡིན། ངེད་ཅག་ནི་ཕ་སྐད་ཀྱི་བུ་ཕྲུག་ཡིན། ངེད་ཅག་གི་ཕ་མ་ནི་བོད་ཀྱི་སྐད་དང་ཡི་གེ་ཡིན། ཕ་སྐད་ནི་ངེད་ཅག་ཟས་སུ་འགྲིམ་དུས་ཀྱི་གནས་མལ་དྲོན་པོ་དང་ངེད་ཅག་ལ་མུན་པའི་ཁྲོད་དུ་ལམ་བཟང་སྟོན་པའི་སྒྲོན་མེ་ཡིན། ཕ་སྐད་ནི་ངེད་ཅག་གྲང་བའི་དུས་ཀྱི་མེ་དཔུང་དང་ཚ་བའི་དུས་ཀྱི་སྦྲང་ཆར། བཀྲེས་པའི་དུས་ཀྱི་མར་རྩམ། སྐོམ་པའི་དུས་ཀྱི་འོ་ཞོ་ཡིན། ཕ་སྐད་ངེད་ཅག་སེམས་པ་སྡུག་དུས་ཀྱི་སྐྱོ་རོགས། ཕ་སྐད་ངེད་ཅག་ལ་མོ་བརྒལ་དུས་ཀྱི་ལག་རྟེན། ལྷ་ཡུལ་དུ་ངེད་ཅག་གི་ཕ་སྐད་ཡོད་དམ། དམྱལ་ཁམས་སུ་ངེད་ཅག་གི་ཕ་སྐད་ཡོད་དམ། ཡི་དྭགས་དང་ལྷ་མིན་གྱི་གནས་སུ་ངེད་ཅག་གི་ཕ་སྐད་ཡོད་དམ། མི་ཡི་ཡུལ་འདིར་ངེད་ཅག་གི་ཕ་སྐད་ཀྱིས་ཕོ་བྲང་གི་སྡུག་བསྔལ་མྱོང་གིན་འདུག་ཚ་གྲང་དང་བཀྲེས་སྐོམ་གྱི་སྡུག་བསྔལ་མྱོང་གིན་འདུག་གངས་རི་ལྗོངས་འདིར་ངེད་ཅག་གི་ཕ་སྐད་ཀྱིས་འཐབ་རྩོད་ཀྱི་སྡུག་བསྔལ་མྱོང་གིན་འདུག་ཕ་སྐད་ནི་དུད་འགྲོ་ཞིག་ཡིན་ན་དགའ་བ་ལ། ཉིན་མཚན་ཀུན་ཏུ་སྐྱེ་འགྲོ་ཡོངས་ཀྱིས་བཀོལ་ཞིང་སྤྱོད་པའི་སྡུག་བསྔལ་མྱོང་དགོས་ན་སྐྱིད་པ་ལ་ཨང་། ནམ་སྲིད་བར་དུ་སྤྲིན་དཀར་དང་གླ་གོག་མེད་ཀྱང་ཆོག་ཉི་ཟླ་གཟའ་སྐར་མེད་མི་རུང་། མི་རིགས་ཤིག་ལ་འཛུམ་མདངས་དང་གླུ་སྐད་མེད་ཀྱང་ཆོག་མོད། ལོ་རྒྱུས་དང་སྲོལ་རྒྱུན་མེད་མི་རུང་། མགོ་ནག་བོད་མིར་སློག་པ་དང་རྩམ་པ་མེད་ཀྱང་ཆོག་མོད། རང་གི་ཕ་མེས་ཀྱིས་ཟིན་པའི་སྐད་དང་ཡི་གེ་འདོར་ག་ལ་རུང་། ཕ་སྐད་མེད་པའི་ཉིན་མོར། ངེད་ཅག་ནི་རང་གི་སྒོ་མདུན་དུ་གཞན་ལ་ལྟོགས་ལྷུང་བའི་སྤྲང་པོ་ཞིག་དང་འདྲ་སྟེ། ཐོབ་འོང་བ་ནི་ངོ་ཚ་དང་མཚན་སྨོད་ཡིན་ལ། འཆོར་སྲིད་པ་ནི་འཇིག་རྟེན་གྱི་ལ་རྒྱ་ཡིན། ཆོས་རྒྱལ་མེས་དབོན། ཕ་སྐད་ནི་སུམ་གཉིས་ས་ཡི་དཀྱིལ་འཁོར་ན་གཡོ་བའི་མཁས་མཛངས་ཀྱི་བ་དན་ཡིན། རྒྱལ་པོ་ལོ་པཎ། ཕ་སྐད་ནི་བཀའ་དང་བསྟན་བཅོས་ཀྱི་རྣམ་དག་གསུང་དབྱངས་ཡིན། གངས་ལྗོངས་མཁས་དབང་རིམ་བྱོན། ཕ་སྐད་ནི་གཞུང་ལུགས་རབ་འབྱམས་སྨྲ་བའི་དབྱངས་རྟ་སྙན་མོ་དང་འཆད་རྩོད་རྩོམ་པའི་རིག་པའི་གད་རྒྱངས་ཡིན། ཕ་སྐད་མེད་པའི་ཉིན་མོར། ངེད་ཅག་ནི་རང་གི་སྒོ་མདུན་དུ་གཞན་ལ་ལྟོགས་ལྷུང་བའི་སྤྲང་པོ་ཞིག་དང་འདྲ་སྟེ། ཐོབ་འོང་བ་ནི་ངོ་ཚ་དང་མཚན་སྨོད་ཡིན་ལ། འཆོར་སྲིད་པ་ནི་འཇིག་རྟེན་གྱི་ལ་རྒྱ་ཡིན། ཆོས་རྒྱལ་མེས་དབོན། ཕ་སྐད་ནི་སུམ་གཉིས་ས་ཡི་དཀྱིལ་འཁོར་ན་གཡོ་བའི་མཁས་མཛངས་ཀྱི་བ་དན་ཡིན། རྒྱལ་པོ་ལོ་པཎ། ཕ་སྐད་ནི་བཀའ་དང་བསྟན་བཅོས་ཀྱི་རྣམ་དག་གསུང་དབྱངས་ཡིན། གངས་ལྗོངས་མཁས་དབང་རིམ་བྱོན། ཕ་སྐད་ནི་གཞུང་ལུགས་རབ་འབྱམས་སྨྲ་བའི་དབྱངས་རྟ་སྙན་མོ་དང་འཆད་རྩོད་རྩོམ་པའི་རིག་པའི་གད་རྒྱངས་ཡིན། ཨ་མདོ་བ། དབུས་གཙང་བ། ཁམས་པ། ཀུན་གྱིས་ཕ་སྐད་གཅིག་པ་སྨྲ། མོན་པ། ལྷོ་བ། གཙང་བ། མོ་ཙོ་བ། ཀུན་གྱིས་ཕ་སྐད་གཅིག་པ་སྨྲ། འབྲོག་པ། འབྲས་ལྗོངས་པ། ལ་དྭགས་པ། སྦལ་ཏི་བ། རྟ་མང་། ཤར་བ། བོ་ཏ་བ། ཀུན་གྱིས་ཕ་སྐད་གཅིག་པ་སྨྲ། འཇང་ཡུལ་གྱི་བོད་མི་དང་བོད་མི་ཡང་གདོང་དམར་བོད་ཀྱི་རྒྱུད་པ་ཡིན། ཕ་སྐད་ནི་རང་རིགས་སྤུན་ཟླ་བློ་སེམས་གཅིག་ཏུ་སྒྲིལ་བྱེད་ཀྱི་གསེར་ཟམ་དང་སོ་ཡུལ་ཤེས་རབ་ནང་དུ་བསུ་བའི་དྲི་མེད་ལྷ་དར་ཡིན། ཕ་སྐད་ནི་ཨ་ཕ་ཀ་ཡུལ་དུ་འཁྱེར་བའི་ནས་ཆེན་སྔོན་མོ་དང་ཨ་མ་སོ་བར་རྒྱུ་བའི་ཕྲེང་བ་རང་འདྲ་ཡིན། ཕ་སྐད་ནི་གངས་ཅན་སྟག་ཤར་གྲང་ངར་འབྱིན་བྱེད་ཀྱི་སྒལ་ཚིགས་དང་གསེར་སྦྱངས་སྨན་ཆུང་མདུན་དུ་སྐྱོད་བྱེད་ཀྱི་ཞབས་ཟུང་ཡིན། ཕ་སྐད་ནི་འཛམ་གླིང་བོད་མི་ཡོངས་ཀྱི་རླུང་རྟ་དར་ཆེན་ཡིན། དུས་དེ་རིང་ནས་བཟུང་གནས་གང་དང་དུས་ནམ་ཡིན་རུང་། ཕྲུ་གུ་ཨ་མའི་ནུ་ཞོར་དགའ་བ་ཇི་བཞིན་ང་ཚོ་རང་གི་ཕ་སྐད་ལ་དུངས། དུས་དེ་རིང་ནས་བཟུང་ང་ཚོ་ལ་རྒྱ་ཅན་གྱི་སྐྱེ་བོ་ཞིག་གི་ཚུལ་གྱིས་སྲིད་པའི་དཀོན་ནོར་ཏེ་རང་གི་ཕ་སྐད་ངག་ལ་དྲངས་ནས་གནམ་འོག་ཀུན་གྱི་མི་ལ་བཀྲ་ཤིས་བདེ་ལེགས་ཞུ།